Global Dalai Lama Fellows ཟེར་ཅིག་པྲོ་གྲམ་ཅིག་ཡོད་རེད། ད་དེ་ད་ལོ་20་ཟ་མ་ཟིན་འགྲོ་གི་ཡོད་རེད། ཐོག་མའི་དམིགས་ཡུལ་དེ་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ནའི་ད་ག་ད་ཅིག་ཨེག་ཤན་བྱེད་དགོས་རེད། ལག་ལེན་བསྟར་དགོས་རེད་ཅིག་བཀའ་གནང་གི་ཡོད་རེད་བ། དེ་ཚོ་Dalai Lama Fellows གི་དམིགས་ཡུལ་དེ་སྐྱབས་མགོན་རིན་པོ་ཆེ་གི་བྱམས་བརྩེ་དང་དེ་ཚོའི་གི་སྐོར་ལ་ཡ་བཀའ་གནང་པ་དེ་ཨ་ནི་རྩ་བ་ལ་བཞག་བྱས་དེའི་ལག་བསྟར་བྱས་ནས་སྤྱི་ཚོགས་ཞབས་ཕྱི་ཞུ་ཡ་ལ་ཡ་ག་འདྲས་བྱས་བྱས་བེད་སྤྱོད་བྱེད་དགོས་འདུག་དེའི་ཐོག་ལ་ཡ། དམིགས་ཡུལ་བྱས། ཨ་ནི་གཙོ་བོ་དེ་གཞོན་སྐྱེས་ནང་ལོགས་ལ་ཡ་ད་ནི་འདི་མཐོ་རིམ་སློབ་གྲྭའི་སྡེ་ཚན་ནང་ལོགས་ལ་ཡ་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་ཀུན་སློང་ཡོད་པ་དང་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་འགོ་ཁྲིད་ཀྱི་ཨ་ནི་ཡང་ཁྱད་ཆོས་ཚང་བསྡད་པ་དང་དེ་ཚོའི་རྣམ་དཔྱོད་ཡོད་པ་དེ་གས་དེ་རྩལ་འདོན་བྱས་བྱས་ཨ་ནི་ཡུ་ནི་ཝར་སི་ཊི་སོ་སོ་སོ་ནས་བདམས་ཀྱི་ཡོད་རེད། བདམས། ད་དེ་ལ་ཡ་སྐྱབས་མགོན་རིན་པོ་ཆེས་བཀའ་ག་རེ་གནང་སོང་ལབ་ན་དེ་ནུབ་ཕྱོགས་རྐྱང་རྐྱང་མ་ཡིན་པ། Global Dalai Lama Fellows ནང་ལོགས་ལ་སྤྱི་ཐུབ་ཐུབ་ཀྱི་རྒྱལ་ཁབ་གཞན་དག་གི་མི་རིགས་ཀྱི་ཚང་པ་བྱེད་ག་གི་འདུག་ལྷག་པར་དུ་ཨ་ནི་ཅིག་དབུལ་པོ་ཡོད་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཡ་དཀའ་ངལ་ཆེ་ཡོད་རེད་བ། དེ་ཚོའི་ཐོག་ལ་ཡ་ངེས་པར་དུ་ག་ད་ཅིག་ཨིན་ཀླུ་སིབ་ཅིག་དགོས་འདུག་བཀའ་གནང་ཡོད་རེད། ད་ད་ལན་འདིའི་ཕེབས་མཁན་ཚོ་རྣམ་པ་ཚོ་གཟིགས་ཀྱི་རེད། མི་རིགས་འདྲ་མི་འདྲ་མང་པོ་ཞིག་ཚང་བསྡད་འདུག་བ། མི་རིགས་དང་ཆོས་ལུགས་དང་ཚང་མ་འདྲ་མི་འདྲ་མང་པོ་ཚང་བསྡད་ཡོད་རེད། ད་ལན་འདིའི་ཆེད་མངགས་བཅར་བྱས་ཁོ་རང་ཚོས་ད་ག་ད་ཅིག Dalai Lama Fellows དེ་བཞི་ཙམ་མ་གཏོགས་ཡོད་མ་རེད། ད་ཡོད་ཡ་འཛམ་བུ་གླིང་ནང་ལོགས་ལ་ཡ་ཕལ་ཆེར་100་ཙམ་མ་ཟིན་ག་ད་60་བརྒལ་ནས་ཡོད་རེད། དེ་ཁོ་ཚོ་ཁོ་རང་ཚོའི་གི་ད་ཅིག་སོ་སོ་རྒྱལ་ཁབ་ག་ནས་ཡིན་པ་དང་ཨ་ནི་ཁོ་ཚོའི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དང་དེ་གས་དེ་སྙན་སེང་ཞུས། ཨ་ནི་དེ་ནས་བཀའ་འདྲི་རེ་རེ་ཞུས་བྱས་ཨ་ནི་གཙོ་བོ་བཀའ་སློབ་ཞུ་ཡ་རེད།